ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོས་འདི་ནས་བོད་ཡིག་སློབ་སྦྱོང་བྱེད་ཡག་གི་རྩེད་ཆས་གཅིག་གཉིས་ཅིག་དང་། ཨ་ནི་བོད་ཡིག་སློབ་སྦྱོང་བྱེད་ཡག་གི་དེབ་གཅིག་གཉིས་ཅིག་ཨ་ནི་ངོ་སྤྲོད་བྱས་ན་བསམ་སོང་། ད་དང་པོ་དེ་ཡིན་པ་ཡིན་ན། ཨ་ནི་བེ་རི་རྒྱལ་སྲས་ལགས་ཀྱིས་བསྒྲིགས་གནང་པའི་ཨ་ནི་བོད་ཡིག་གཏམ་དཔེ་ལ་ཟེར་ཡ་དེ་རེད། ད་འདི་ཡིན་པ་ཡིན་ན་ནམ་རྒྱུན་ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་བོད་ཡིག་སྦྱོང་ཡ་ལ་དཀའ་ལས་ཁག་པོ་འདུག་བོད་ཡིག་མཁྲེགས་པོ་འདུག་ཨ་ནི་བོད་ཡིག་སློབ་སྦྱོང་བྱེད་ཡ་ལ་ཉོབ་མཐོང་བྱེད་ཡ་གི་ད་ང་ཚོ་དཀའ་ངལ་ཅིག་ཡོད་བསྡད་ཀྱི་ཡོད་རེད་བ། དེ་ཡིན་པ་ཡིན་ཙང་ད་བོད་ཡིག་གཏམ་དཔེ་ལ་འདི་བརྒྱུད་ནས་ཨ་ནི་ཕྲུ་གུ་གི་ལས་སླ་བོ་སླ་བོ་གི་ཐོག་ནས་ཨ་ནི་བོད་ཡིག་སློབ་སྦྱོང་བྱེད་ཆོག་ཡ། ཨ་ནི་རྩེད་མོ་རྩེ་གི་རྩེ་གི་ལ་སོ་སོ་གི་བོད་ཡིག་གི་གནས་ཚད་ཡར་རྒྱས་གཏོང་ཐུབ་ཡ་དེ་འདྲའི་གི་ཐོག་ལ་ཨ་ནི་ཕན་ཐོགས་ཡོད་པའི་ཨ་ནི་རྩེད་ཆས་དམིགས་བསལ་བ་ཅིག་ཆགས་ཀྱི་འདུག་དེ་ནས་གཉིས་པ་དེ་ཡིན་པ་ཡིན་ན་ཡང་རྒན་བེ་རི་རྒྱལ་སྲས་ལགས་ཀྱིས་བསྒྲིགས་གནང་པའི་ཚིག་གྲུབ་རྩེད་ཆས་ཟེར་ཡ་དེ་རེད། ད་འདི་ཡིན་པ་ཡིན་ན་ནམ་རྒྱུན་ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་ད་སོ་སོ་བོད་པའི་གི་ཐ་སྙད་མ་འདང་བ་བྱས་ནས་དབྱིན་ཇི་གི་སྐད་དང་རྒྱ་གར་གྱི་སྐད་དང་ད་དེ་འདྲའི་མང་པོ་ཞེ་པོ་ཅིག་སྤྲད་སྤྲད་བཏང་ནས་བཤད་བསྡད་ཡ་ཅིག་ཡོད་རེད་བ། དེ་ཡིན་པ་ཡིན་ཙང་ད་འདིའི་ནང་ལོགས་ཀྱི་ཚིག་དེ་ཚོ་ཕན་ཚུན་བསྒྲིགས་ནས་ཨ་ནི་བོད་སྐད་ཀྱི་ཚིག་གསར་བ། ཨ་ནི་ཐ་སྙད་གསར་བ། མིང་ཚིག་གསར་བ་དེ་འདྲའི་བཟོ་བྱས་ཨ་ནི་ད་ང་ཚོའི་ཚིག་ཕྱུག་རུ་གཏོང་ཡ་ལ་དམིགས་བསལ་གྱི་ཕན་ཐོགས་ཡོད་པའི་ཁྱད་ཆོས་ལྡན་པའི་དེ་འདྲའི་གི་རྩེད་ཆས་ཅིག་ཆགས་ཀྱི་འདུག་ད་འདིའི་ནང་ལོགས་ལ་ཡིན་པ་ཡིན་ན་ཚིག་དཔེ་མང་པོ་ཡོད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་ད་འདིའི་རྩེད་སྟངས་དེ་ཡིན་པ་ཡིན་ན་ཨ་ནི་མི་10་གི་སྡེ་ཚན་སྡེ་ཚན་བཟོས་ནས་ཨ་ནི་རྩེད་མོ་རྩེ་ན་འགྲིག་གི་ཡོད་རེད། མི་གཅིག་གཉིས་གཅིག་གིས་རྩེ་ན་འགྲིག་གི་ཡོད་རེད། ཡང་ན་མི་གཅིག་གཅིག་པུ་གིས་སོ་སོ་གི་ནི་མིང་ཚིག་གསར་བ་གསར་བ་བཟོ་བྱས་ནས་སློབ་སྦྱོང་བྱེད་ཀྱི་ད་རྩེད་མོ་རྩེ་གི་རྩེ་གི་ཚུར་ཁོ་ཨ་ནི་ཚིག་ཕྱུག་རུ་གཏོང་ཡ་དེ་འདྲའི་གི་ཐོག་ལ་ཡིན་ན་ཡང་ཕན་ཐོགས་དམིགས་བསལ་ཡོད་པའི་ཨ་ནི་དེ་འདྲའི་རྩེད་ཆས་ཅིག་ཆགས་ཀྱི་འདུག་ཨ་ནི་གསུམ་པ་དེ་ཡིན་པ་ཡིན་ན་སྐད་ཡིག་ལག་དེབ་ཟེར་ཡ་དེ་རེད། འདི་ཡིན་པ་ཡིན་ན་རྒན་བེ་རི་རྒྱལ་སྲས་ལགས་དང་ཨ་ནི་བོད་དགེ་བྱམས་པ་བཀྲ་ཤིས་ལགས་རྣམ་པ་གཉིས་ཀྱིས་ཨ་ནི་རྩོམ་སྒྲིག་གནང་བ་དེ་འདྲ་ཅིག་ཆགས་བསྡད་ཤག་ད་འདི་ཡིན་པ་ཡིན་ན་ཨ་ནི་ད་བོད་ཡིག་ང་ཚོ་ཏོག་ཙམ་ད་ཆུ་ཚད་གང་ལ་གང་འཚམ་ཡག་པོ་ཡོད་མཁན་ཨ་ནི་དེ་ཚོ་གིས་ཨ་ནི་ད་སློབ་སྦྱོང་བྱས་ན་དཔེ་ཡག་པོ་ཡོད་རེད། ད་འདི་ཡིན་པ་ཡིན་ན་ཡང་ང་ཚོས་བོད་སྐད་ལས་སླ་བོ་སླ་བོ་གི་ཐོག་ནས་སློབ་སྦྱོང་བྱེད་ཐུབ་ཡ། བོད་ཡིག་ལས་སླ་བོ་སླ་བོ་གི་ཐོག་ནས་ཡར་རྒྱས་གཏོང་ཐུབ་ཡ། བོད་ཡིག་སློབ་སྦྱོང་བྱེད་ཡ་ལ་དཀའ་ལས་ཁག་པོ་དང་མགོ་རྙོག་པོ་དང་དེ་འདྲ་མེད་པ་དེ་འདྲ་ཅིག་ཨ་ནི་ད་གནས་སྟངས་དེ་གསལ་བོ་བྱས་ནས་ངོ་སྤྲོད་བྱེད་ཐུབ་ཡོད་པའི་ཨ་ནི་དཔེ་དེབ་དེ་འདྲ་ཅིག་ཆགས་ཀྱི་འདུག་ཨ་ནི་བཞི་པ་དེ་ཡིན་པ་ཡིན་ན་ང་ཚོ་རབ་བརྟན་རིག་གནས་ཁང་ནས་པར་སྐྲུན་བྱས་པའི་བྱིས་སྒྲུང་ལྔ་ཅིག་ཡོད་རེད། དེ་ཆགས་བསྡད་ཀྱི་ཡོད་རེད། ད་འདི་ཡིན་པ་ཡིན་ན་ཨ་ནི་ད་རྒྱ་གར་དང་བལ་ཡུལ་དང་འདི་བ་ང་ཚོ་བོད་པ་རང་གི་སློབ་གྲྭ་ཡོད་ས་དེ་ཚོ་ལ་ཡིན་པ་ཡིན་ན་ཨ་ནི་འཛིན་གྲྭ་དང་པོ་གཉིས་པ་གསུམ་པ་དེ་འདྲ་གི་ཀློག་ན་འགྲིག་གི་ཡོད་རེད། ཡང་ཕྱི་རྒྱལ་ཡུལ་གྲུ་ཁག་དེ་འདྲ་ལ་ཡིན་པ་ཡིན་ན་ད་ང་ཚོ་བོད་པ་རང་གི་སློབ་གྲྭ་ད་ཆུང་ཆུང་ནས་ཞུགས་འགྲོ་ནས་ཨ་ནི་སློབ་སྦྱོང་བྱེད་ཡོང་ས་དེ་འདྲ་མེད་པ་ཡིན་ཙང་ཨ་ནི་འཛིན་གྲྭ་བདུན་པ་བརྒྱད་པ་དགུ་པ་10་པ་དེ་ཚོ་གི་ཡིན་པ་ཡིན་ན་ཀློག་ན་ཁོ་ཏག་ཏག་ཡོད་བསྡད་པའི་གནས་སྟངས་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་འདི་གི་ནང་ལོགས་ཀྱི་ཁྱད་ཆོས་དེ་ག་རེ་རེད་ཟེར་ན། ཨ་ནི་འདིའི་ནང་ལོགས་ཀྱི་རི་མོ་དེ་ཡིན་པ་ཡིན་ན་ང་ཚོ་བོད་པ་རང་གི་ཨ་ནི་སྲོལ་རྒྱུན་གྱི་ཡུལ་སྲོལ་གོམས་གཤིས་ད་ག་ནང་བཞིན་གྱི་བོད་པ་རང་གི་རི་ཆུ་ནགས་གསུམ། བོད་པ་རང་གི་ཅིག་ཁང་པ་དང་ད་གང་ལྟར་ཨ་ནི་བོད་པ་རང་ཅིག་ཨ་ནི་ངོ་སྤྲོད་བྱེད་ཐུབ་ཡོད་པའི་རི་མོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ཡི་གེ་ཡིན་པ་ཡིན་ན་ཡང་ཕྲུ་གུ་དེ་ཚོ་ལྟ་ཡ་ལ་ཉོབ་སྣང་ཡོད་པ་གི་ཡི་གེ་མང་པོ་དེ་འདྲ་ཡོད་མ་རེད། དཔེ་ཉུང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 ་མ་གཏོགས་ཡོད་མ་རེད། དེ་ནས་རི་མོ་དང་ཨ་ནི་ཡི་གེ་གཉིས་བར་ལ་དམིགས་བསལ་གྱི་ད་ཁོ་རང་ཏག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 ་ཅིག་ཁོ་རང་ངོ་སྤྲོད་གསལ་པོ་བྱེད་ཐུབ་ཡོད་པའི་ཁྱད་ཆོས་དེ་འདྲ་ཡོད་བསྡད་ཀྱི་ཡོད་རེད། དེ་ནས་འདི་ཡིན་པ་ཡིན་ན་ད་ཕྲུ་གུ་དེ་ཚོ་གི་འདིའི་བྱིས་སྒྲུང་དེ་ལྟ་ནས་ཁོ་རང་ཚོ་ག་རེ་ལབ་དགོས་རེད་ཟེར་ན། ད་འདི་ང་ཚོ་བོད་པ་ངོ་སྤྲོད་བྱེད་ཐུབ་ཀྱི་འདུག་ཟེར་ཡ་ཅིག་ཡོད་ར། ཨ་ནི་འདི་ལ་བརྟེན་ནས་ཨ་ནི་བོད་པ་ཧ་གོ་གི་འདུག་ལབ་ཡ་ཅིག་ཡོད་ར། འོ་དེ་འདྲ་གི་ཁྱད་ཆོས་ཡོད་བསྡད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་འདི་ཡིན་པ་ཡིན་ན་ཨ་ནི་རྣམ་པ་ཚོ་གི་སྡེབ་ཚོང་དེ་འདྲ་བྱས་ནས་ཉོས་པ་ཡིན་ན་ཨ་ནི་ནམ་རྒྱུན་ལས་ང་ཚོ་གོང་ཁེ་བ་བྱས་ནས་ཨ་ནི་བཙོང་ཆོག་གི་ཡོད། དེ་ནས་འདི་ཡང་གཅིག་གཅིག་བྱས་ནས་ཉོ་དགོས་ཡ་དེ་འདྲ་ཡིན་པ་ཡིན་ན། ཨ་ནི་ད་ལྟ་ང་ཚོ་སྦེལ་ཀོབ་བྱིས་སྒྲུང་དང་པོ་ལ་ཨ་ནི་རབ་བརྟན་རིག་གནས་ཁང་ལ་ཕེབས་ཡོང་བ་ཡིན་ན་ཨ་ནི་ང་ཚོ་འདི་ལ་དུས་སུ་བྱས་ནས་བཙོང་ཡ་ཡོད། ཨ་ནི་རྣམ་པ་ཚོ་ཕེབས་པར་དགའ་བསུ་ཞུ། ཨ་ནི་ང་ཚོའི་ལས་ཁུངས་ལ་མུ་མཐུད་ནས་ཨ་ནི་འབྲེལ་བ་གནང་རོགས་གནང་། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་།